ནུས་པ་ཡང་། ཨོཾ་ཨཱཿ་ན་ཡ་ཧཱུྃ་བཾ་གྷ་བྷི་ཡ་ར་ཛ། ཨོཾ་བྷནྡྷ་སུ་ཀྲྀ་ཏ་ཀཱ་ལ་ཤ། ཨོཾ་བི་ནི་མི་ནོ་མུ་ཏི་ཏ་ཙ་ཏྲ་ན་ན། བཛྲ་ཀོ་ཏ་ཧཱུྃ་ཀ་ར་ཧཱུྃ་ཀ་ས་ཀ་ཙ་མ་ཙ་ཀོ་ཏ་ལི་ཙ་ཡ་ཧཱུྃ་ན་ན་མ་ཙ་ཀོ་ཏ་ནི་ལ་ཏ་ཏྲ། ཡ་མི་ཏ་ཀ་ཧཱུྃ་བཛྲ་བཛྲ་མ་ཙ་ཀོ་ཏ་ཡ་ཙ་ལ་མི་ནི་མི་ནི་མ་ཙ་ཀོ་ཏ་ཡ་གི་ཝ་ཧཱུྃ་ལོ་ལོ་མ་ཙ་ཀོ་ཏ་པ་ར་ཙི་ཏ་ཧཱུྃ་ཏི། ཨ་མི་ནི་ཀུཎྜ་ལི་ཧཱུྃ་ཤི་ཏ་ཙ་ནི་ཧཱུྃ་བཛྲ་ཀོ་ཏ་ཏེ་ལོ་ཅ་བི་ཙ་ཡ་མི་ནི་མི་ནི་མ་ཙ་ཀོ་ཏ་མ་བ་ལ་ཧཱུྃ་པོ་ཏོ་པོ་ཏོ། བཛྲ་ཡ་ཀི་ནི་ཧཱུྃ་ཛ་བཛྲ་བྷེ་ར་ཧཱུྃ་བཛྲ་ཨ་མི་ཏ་ཧཱུྃ་བཛྲ་མ་ར་ནི་ཧཱུྃ་ཧོ། ཇོ་ཇོ་མ་ར་མ་ཡ་མ་ཀ་ལ་རུ་པ་སྙིང་རྩ་ལ་ཡམ་ཡམ་སྲོག་རྩ་ལ་ཡམ་ཡམ་སྙིང་ལ་དྲི། སྲོག་ལ་ཆུམ་ཆུམ་ཙི་ཏ་སོ་ར་དུམ་དུམ་དུམ་རེ་རེ་སྙིང་ཁྲག་རྩ་བ་ཟེ་ཟེ་སྙིང་ཁྲག་རྩ་བ་རོ་རེ་ཤི་ཤི་གུ་གུ་ཉ་ཉ་སོ་སོ་ཏ་ཏུ་མ་ཤི་རི་ཀ་ར་ཀ་མ་ཀ་ར་མ་ར། པདྨ་ཏ་ནི་ཧཱུྃ་བྷྱོ། ཡང་དག་པར་རྫོགས་པའི་སངས་རྒྱས་ཆོས་སྐུ་ཀུན་ཏུ་བཟང་པོ་ལྷ་སྐུ་རྡོ་རྗེ་སེམས་དཔའ་སྤྲུལ་སྐུ་པདྨ་འབྱུང་གནས། ཀུན་ལུས་དབང་གསུམ་ཀུན་རྡོ་རྗེ་རིན་ཆེན་ཀུན་ཤེས་རབ་ཡོན་ཏན་ཀུན་ཚུལ་ཁྲིམས་རྒྱལ་པོ་ཀུན་མཆོག་ཏུ་ཤེས་རབ་ཀུན་དགེ་སྦྱོར་ཀུན་དགེ་སྟོང་ཀུན་འཕགས་པ་ཀུན་ཤཱཀྱ་ཐུབ་པ་ཀུན་ཤེས་རབ་ཀུན་ཀུན་ཤེས་རྒྱལ་པོ་ཀུན་སངས་རྒྱས་པ་ཆེན་པོ་ཀུན་སྙིང་པོ་ཀུན་སློབ་དཔོན་རིན་པོ་ཆེ་བསོད་ནམས་རིན་པོ་ཆེ་དོན་རིན་པོ་ཆེ་གྲགས་པ་རྒྱ་མཚོ་ཆོས་ཀྱི་ས་ཀྱི་པཎྜི་ཏ་ཀུན་འགྲོ་བའི་མགོན་པོ་ཆོས་ཀྱི་དབང་པོ་ཀུན་དགའ་ལྡན་པ་ཀུན་བློན་པོ་ཀུན་དགའ་རྡོ་རྗེ་ལོ་ཙཱ་བ་མཆོག་ལྡན་དགའ་ལྡན་པ་ཀུན་ཤེས་ཀུན་དགའ་རིན་ཆེན་རྒྱ་མཚོ་ཤེས་བླ་མ་དམ་པ་བསོད་ནམས་རྒྱ་མཚོ་ལྷ་ཆེན་ཀུན་དགའ་རྒྱ་མཚོ་ཐེག་ཆེན་ཆོས་ཀྱི་རྒྱལ་པོ་ངག་དབང་ཀུན་བྲལ་ཆེན་ནམ་མཁའ་རྒྱ་མཚོ་ལྷ་ཆེན་རྒྱ་གར་བ་ཤེས་རབ་རྒྱ་མཚོ་འཇམ་དབྱངས་བསོད་ནམས་ངག་འཇམ་ངག་དབང་པོ་ངག་དབང་ཀུན་བྲལ་འཇམ་བསོད་ནམས་ངག་འཇམ་གྲགས་པ་བློ་གྲོས་འཇམ་མགོན་བསོད་ནམས་ངག་བསོད་ནམས་ངག་འཇམ་ཀུན་བྲལ་འཇམ་བསོད་ནམས་ས་ཆེན་ཀུན་དགའ་བློ་གྲོས་ཐུགས་རྗེ་དབང་ལྡན་ཉི་མ་པདྨ་འདོད་པའི་དབང་ཕྱུག་ངག་དབང་ཀུན་དགའ་རྒྱ་མཚོ་ཐེག་ཆེན་བཀྲ་ཤིས་དྲན་མཆོག་ཀུན་དགའ་སྙིང་པོ་བཀྲ་ཤིས་འཕྲིན་ལས་རིན་ཆེན་བདག་ཅག་གི་དྲིན་ཅན་རྩ་བའི་བླ་མ་དམ་པ་རིགས་དང་དཀྱིལ་འཁོར་རྒྱ་མཚོའི་ཁྱབ་བདག་འཁོར་ལོའི་མགོན་པོ་དཔལ་ས་སྐྱ་པ་ཆེན་པོ་ངག་འཇམ་ར་མ་རྡོ་རྗེ་འཆང་དཔལ་ཡེ་ཤེས་རྡོ་རྗེ་ཆེན་པོ་ངག་དབང་ཀུན་དགའ་རིན་ཆེན་བཀྲ་ཤིས་གྲགས་པའི་རྒྱལ་མཚན་དཔལ་བཟང་བཀའ་དྲིན་མཚུངས་པ་མེད་ཅེས་པའི་ཞལ་སྔ་ནས་དང་བདག་ཅག་གི་དྲིན་ཅན་རྩ་བའི་བླ་མ་དམ་པ་མི་འཕྲོག་པའི་མཁྱེན་རབ་དང་ཐུགས་རྗེ་ལྡན་པ་ཁམས་གསུམ་ཆོས་ཀྱི་རྒྱལ་པོ་རིགས་དང་དཀྱིལ་འཁོར་རྒྱ་མཚོའི་ཁྱབ་བདག་འཁོར་ལོའི་མགོན་པོ་མཁན་ཆེན་ཐུགས་རྗེ་མཁྱེན་པ་རྡོ་རྗེ་འཆང་ངག་དབང་བློ་གྲོས་གཞལ་མེད་སྙིང་པོ་བཀྲ་ཤིས་གྲགས་པའི་རྒྱལ་མཚན་དཔལ་བཟང་པོ་བཀའ་དྲིན་མཚུངས་པ་མེད་ཅེས་པའི་ཞལ་སྔ་ནས་གང་གི་རྒྱ་མཚོ་ཞབས་དྲུང་རྡོ་རྗེ་འཛིན་པ་ཆེན་པོ་ངག་དབང་བློ་གྲོས་ཏིང་འཛིན་སྙིང་པོ་རིགས་ཀུན་ཁྱབ་བདག་མཁན་ཆེན་ཐམས་ཅད་མཁྱེན་པ་རྡོ་རྗེ་འཆང་བྱམས་པ་འཇམ་དཔལ་སོགས་བྱམས་མགོན་མཁྱེན་བརྩེ་རྡོ་རྗེ་ཆོས་ཀྱི་བློ་གྲོས་རྗེ་བླ་མ་རྡོ་རྗེ་འཆང་ངག་དབང་བློ་གྲོས་རིན་ཆེན་ཆོས་ཀྱི་ཁྲི་ཆེན་རྡོ་རྗེ་འཆང་ངག་དབང་མཁྱེན་རབ་ལེགས་བཤད་རྒྱ་མཚོ་བཀྲ་ཤིས་གྲགས་པའི་རྒྱལ་མཚན་དཔལ་བཟང་པོ་བཀའ་དྲིན་མཚུངས་པ་མེད་ཅེས་པའི་ཞལ་སྔ་ནས་ཀྱི་བར་དུ་བྱོན་པའི་རྩ་བ་དང་བརྒྱུད་པ་བཅས་པའི་དཔལ་ལྡན་བླ་མ་དམ་པ་རྣམས་དང་གསང་བ་ཕྱི་ནང་གི་ཡི་དམ་ཞི་ཁྲོ་རབ་བསྟན་སྲུང་དམ་ཅན་རྒྱ་མཚོའི་རྩ་འཁོར་དང་བཅས་པ་རྣམས་ཀྱི་ཚེ་དང་ལྡན་པ་དེ་རྣམས་ལ་སྟེང་གདོན་ས་བདག་རྒྱུ་སྐར་གྱི་གནོད་པ། འོག་གདོན་ཀླུ་དང་ས་བདག་གི་གནོད་པ། བར་གདོན་འབྱུང་པོ་བྱ་ཟེར་གྱི་གནོད་པ། དེ་དག་ལ་བཀའ་ཆེན་བར་ཆད་མི་མཐུན་པའི་ཕྱོགས་ཐམས་ཅད་ཉེ་བར་མཐུན་རྐྱེན་ཚེ་བསོད་དཔལ་འབྱོར་སྙན་གྲགས་ལེགས་པའི་ཡོན་ཏན་ཐམས་ཅད་གོང་ནས་གོང་དུ་འཕེལ་ཞིང་རྒྱས། བསམ་པའི་དོན་ཐམས་ཅད་ཇི་ལྟར་ནུས་པ་ཡིད་བཞིན་དུ་འགྲུབ་པའི་ཕྲིན་ལས་དང་སྡོང་གྲོགས་རྒྱ་ཆེན་པོ་མཛད་དུ་གསོལ། རྒྱལ་བ་སྲས་བཅས་བསྟན་པའི་ཁྲོ་རྒྱལ་རྡོ་རྗེ་གཞོན་ནུ་འདི་འགྲོ་བ་འདི་དག་སོ་སོ་ཡི་དོན་སྲིད་ཀྱི་གནོད་པ་མ་མཆིས་འབྱུང་བ་ཚེ་ར་ཀྱ་ར་སྐྱོང་བའི་སྔོན་མའི་ཚེ་ར་ཀྱ་ར་སྐྱོང་བའི་བཙུན་པ་ཚེ་ར་ཀྱ་ར་སྐྱོང་བའི་བཙུན་མ་ཧྲི་རི་སྣང་བ་མཐའ་ཡས་འགྲོ་ཀུན་རྗེས་སུ་སྐྱོང་ཚེ་དཔག་མེད་ཀྱི་འགྲོ་ལ་རྟ་མགྲིན་དབང་རྒྱལ་འགྲོ་བའི་བར་ཆད་སེལ་པདྨ་འབྱུང་གནས་ཉིད་དུ་འགྲོ་བའི་རྒྱུ་ཐང་སྟོང་རྒྱལ་པོ་སུ་དང་འགྲོ་བ་མི་འབྱུང་བ་དུ། ཨ་མ་ར་ནི་འཇིགས་པའི་འདི་ཀུ་རི་པདྨ་ཀོ་ཏི་པི་ནི་རྒྱ་ནག་ཡུལ་ཞི་བདེ་རི་རི་རི་ལོ་རྒྱ་མཚོ་ཞི་བདེ་རྒྱ་མཐོང་བ་དུ་ཚེ་རིང་ནད་མེད་དུ། ཐེག་པ་ཆེ་ལ་ངེས་པར་འབྱུང་བ་ཡི་བཀྲ་ཤིས་དེས་ཀྱང་དང་དུ་བདེ་ལེགས་ཤོག་ང་ནང་ the ཆོས་འཁོར་དུས་ཆེན། The Dharma Chakra Day is coming soon. It is the day that Lord Buddha gave the first teachings. Teaching is about the Four Noble Truths. The truth of suffering, truth of cause, truth of cessation, and the truth of path. So first, people need to know the truth of suffering, the life is suffering. And then in order to abandoning the suffering, you have to abstain from the cause of suffering. And then what we need to do is the truth of cessation to be realized. And then to reach that, you need to follow the truth of path. So this set is the cause of samsara and nirvana. The first two truths are the cause and result of the samsara, and second two truth is the cause and result of nirvana. And so for on this day, people should generate take refuge and generate bodhicitta, the enlightenment mind, so that people will earn a great merit. There are many ways to earn the merit, but the best way is to generate the bodhicitta, the enlightenment mind. That means to help all sentient beings from the suffering of samsara and lead them to the path of liberation and enlightenment. So if you have this mind, then you have the seed of the happiness, seed of the peace. And so everybody should try to follow on this.